རང་གི་མཚན་ཉིད་པ་དང་ཉོན་མོངས་པ་སྐྱེས་པ་གཉིས་ལས། དེ་ཡང་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ནི་རང་གི་མཚན་ཉིད་པའི་ཉོན་མོངས་པ་ཡིན་ཏེ། ཡུལ་ལྡོག་པ་དང་མི་ལྡོག་པ་དང་མཐོ་དམན་ལ་དམིགས་ནས་སྐྱེ་བ་ཡིན་གྱི། ཡུལ་ཐམས་ཅད་ལ་མིན་ལ་གསུངས་འདུག་བྱས་ཙང་འདོད་ཆགས་ཡིན་ན་ཡུལ་ལྡོག་པ་དང་། ཁོང་ཁྲོ་ཡིན་ན་ཡུལ་མི་ལྡོག་པ་དང་། ང་རྒྱལ་ཡིན་ན་དམའ་བ་ལ་མཐོ་བ་མཐོ་དམན་ལ་དམིགས་ནས་སྐྱེ་བ་ཡིན་གྱི། ཡུལ་ཐམས་ཅད་ལ་མིན། དུས་ཐམས་ཅད་ལ་ཡང་སྐྱེ་བ་མིན་པའི་ཕྱིར་གསུངས་པ་རེད། ད་མ་རིག་པ་དང་ཐེ་ཚོམ་དང་ལྟ་བ་ནི་ཉོན་མོངས་པ་སྐྱེས་པ་ཡིན་ཏེ་ཟེར་ན་ཟག་བཅས་ཀྱི་ཕུང་པོ་ལ་དམིགས་ནས་དུས་ཐམས་ཅད་དུ་སྐྱེ་བའི་ཕྱིར་རོ། ང་ཚོ་ཡ་གི་ཐ་མ་ལ་འགྲོ་བ་ན་མཛོད་གནས་དང་པོ་ནང་ལ་ཡ་ག་རེ་ཟེར། པ་དང་ཐམས་ཅད་དང་རྣམ་གྲངས་མེད་དང་མི་གཡོ་དང་ལྟ་ཡི་འདི་དག་ཆགས་ཚུལ་ལ་མ་རིག་པ་དང་ཐེ་ཚོམ་མིན་གསུངས་ཡོད་པ། འོ་དེ་བྱས་ན་དེ་ཡིན་དུས་ཉོན་མོངས་སྐྱེས་པ་དང་ཉོན་མོངས་རང་མཚན་པ། ཉོན་མོངས་སྤྱི་མཚན་པ་དང་ཉོན་མོངས་རང་མཚན་པ་གི་ཁྱད་པར་ཤེས་ཡོང་དུས་བྱས་ཙང་། འདོད་ཆགས་རྗེས་སུ་རུང་བ་དེ་ལ་ཞེ་སྡང་རྗེས་སུ་མི་རུང་བ། འོ་དེ་འདྲའི་ཁྱད་པར་ཤེས་དགོས་ཀྱི་འདུག་བ། བྱས་ན་དེ་ཡིན་ན་ད་དེ་བཞིན་འདོད་ཆགས་དང་ཁོང་ཁྲོ་ང་རྒྱལ་ཟེར་ཡ་དེ་གི་དེ་བཞིན་ཟེར་ཡ་དེ་ཚིག་འགྲེལ་ག་རེ་རྒྱག་གི་རེད། འདོད་ཆགས་དེ་བཞིན་ཁོང་ཁྲོ་དང་ཟེར། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། ད་དེ་ནི་ང་ཚོས་བདུན་དབྱེ་བ། ད་འདོད་ཆགས་དབྱེ་བས་བདུན་དུ་བཤད་ཟེར་བ་རེད་བ། འདོད་ཆགས་དེ་ལ་ཡང་འདོད་པའི་འདོད་ཆགས་དང་སྲེད་པའི་འདོད་ཆགས་གཉིས་སུ་ཕྱེ་ནས་ད་བདུན་བཞག་པ་རེད། འདོད་ཆགས་དབྱེ་བས་བདུན་དུ་བཤད། འདུག་ད་ཁམས་གོང་མ་གཉིས་པོ་འདོད་ཆགས་དེ་ལ་ཡང་ག་རེ་ཟེར་བ། སྲེད་པའི་འདོད་ཆགས་ལབ་པ་རེད་བ། བྱས་ན་སྲེད་པའི་འདོད་ཆགས་ལབ་དགོས་རྒྱུ་མཚན་ག་རེ་ཟེར། ད་རྩ་བ་ནང་ལ་བྱས་པ་ནང་བཞིན་ཁམས་གཉིས་ལས་སྐྱེས་སྲེད་འདོད་ཆགས། ཁ་ནི་ནང་དུ་བསྟན་གྱུར་ན། ཐར་པའི་འདུ་ཤེས་སྡུག་ཞེས་བཤད་ཟེར། རྒྱུ་མཚན་དེ་ཡོང་གི་འདུག་རྒྱུ་མཚན་དེ་དག་གཞི་མེད་ཁམས་ལ་སོགས་པ་ཆགས་པ་ཡོད་ཀྱང་ཟེར། ཁམས་གོང་མ་ལ་ཡང་གཞི་མེད་ཁམས་ལ་སོགས་པའི་ཆགས་པ་ཡོད་རེད་དེ། ཡིན་ནའི་དེ་ཆགས་པ་ཡོད་ན་ག་རེ་ཟེར་དགོས་རེད། ཕྱི་ལ་ཆགས་པ་ཆགས་འགྲོ་གི་རེད། ཡིན་ན་ཡང་ཕལ་ཆེ་བ་སྙོམས་འཇུག་ལ་སྲེད་པ་ཡིན་སོང་ཙང་ཁ་ནི་ནང་དུ་བལྟས་ཕྱིར་དང་ཟེར་དེ་ལབ་དགོས་རེད། ཁ་ནང་ལྟ་དང་། གཅིག་ཏུ་སྒྲིབ་ལ་ལུང་མ་བསྟན་དང་མཉམ་པར་བཞག་པའི་དགྲ་ཡི་ཕྱིར་དང་། དེའི་ལུང་མ་བསྟན་ཁ་ནང་བལྟས་དང་མཉམ་བཞག་གི་ཟག་པ་ལ་ཡང་། མཉམ་བཞག་གི་ཟག་པ་གཅིག་པ་ཡིན་པ་ཡིན་སོང་ཙང་གཉིས་ཀ་ལ་ཡང་ནི་ག་རེ་ཟེར་དགོས་རེད། སྲེད་པའི་འདོད་ཆགས། བརྒྱབ་པ་ཡིན་ན་ཁམས་གོང་མ་གཉིས་ཀྱི་འདོད་ཆགས་ལ་ཡང་སྲེད་པའི་འདོད་ཆགས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྙོམས་འཇུག་ལ་སྲེད་པས་ཁ་ནི་ནང་བསྟན་ཡིན་པ་དང་། ཁམས་གོང་མ་གཉིས་དང་དེ་ཡི་རྒྱུ་སྙོམས་འཇུག་གཉིས་པོ་དེ་ལ་ཡང་ཐར་པའི་ལྟ་ངན་གྱི་འདུ་ཤེས་ཡོད་པ་ཡིན་སོང་དེ་ཐར་པ་མ་ཐར་ལམ་མ་རེད། དེ་སྲེད་པ་རེད། དེ་ལ་སྲེད་པ་རེད་མ་གཏོགས་ལ་ཡང་སྙོམས་འཇུག་ལ་ག་རེ་ཟེར་དགོས་རེད། ཐར་ལམ་ལྟ་བ་དེ་ལ་ཡང་ཁོ་སྲེད་པ་རེད་མ་གཏོགས་ལ་ཡང་དེ་འདྲའི་གི་ཁོ་ཐར་ལམ་རེད་དེ་ཡོད་མ། དེ་འདྲའི་གི་འདུ་ཤེས་ལྡོག་ཡས་ཀྱི་ཆེད་དུ་ཨ་ནི་ཁམས་གོང་མ་གཉིས་ཀྱི་འདོད་ཆགས་དེ་ལ་ཡང་སྲེད་པའི་འདོད་ཆགས། འོ་དེ་ལབ་དགོས་རྒྱུ་མཚན་དེ་ཡིན་གསུང་གི་འདུག་དེ་ནས་ང་ཚོ་བཅུ་དབྱེ་བ་དེ་ད་ལྟ་བ་ལྔ་སྟེ་འཇིག་ཚོགས་དང་ལོག་དང་མཐར་འཛིན་ལྟ་བ་དང་། ལྟ་བ་དང་ནི་ཚུལ་ཁྲིམས་དང་། བརྟུལ་ཞུགས་མཆོག་དང་འཛིན་དང་བཅུའོ་ཟེར་དུས་ཀ་ད་བཅུ་དབྱེ་འོང་དུས་ད་གིན་ང་ཚོ་ག་རེ་ཟེར་དགོས་རེད། ལྟ་བ་བྱས་ནས་ཀ་ལྟ་མིན་བཞི་སྒང་ལ་ཡ། ལྟ་མིན་ལྔ་སྒང་ལ་ཡ་ལྟ་བ་བྱས་ནས་དྲུག་བཞག་ཡ། ད་ལྟ་བ་ཁོ་རང་ལ་ཕར་ལྔ་བཤད་པ་ཡིན་ན་སྤྱིར་ན་འཇིག་ལྟ། ལོག་ལྟ། མཐར་འཛིན་གྱི་ལྟ་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན་ཟེར་ནས་ཕར་ལྟ་བ་དེ་ལ་ལྔ་བཤད་པ་ཡིན་ན། ཨ་ནི་ལྟ་མིན་ལྔ་དང་ལྟ་བ་ལྔ་ཟེར་དུས་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་ཕར་ཕྱིན་ཁ་ཐོག་ཡོད་པ་ནང་བཞིན་བྱས་ན་བཅུ་ཡོད་པ་ཟེར། ད་འོ་ན་ལྟ་བ་ལ་ཕར་མི་འདྲ་བ་བཅུ་ཡོད་དགོས་ཀྱི་ཡོད་ན་སྤྱིར་ན་ང་རྒྱལ་བདུན་དང་དགུ་གསུངས་པ་ཟེར་ནས་ང་རྒྱལ་ལ་ཡང་དབྱེ་བ་ཡོད་པ་ཡིན་སོང་ན་ལྟ་བ་ལ་བཅུ་བཤད་པ་ནང་བཞིན་ང་རྒྱལ་ལ་ཕར་ཕྱེ་ནས་དབྱེ་རེ་བ་དང་དོགས་གཅོད་བྱས་ཡོང་དུས་ག་ལ་ཡ་དེ་ཁྱབ་པ་ཡོད་མ་རེད་ཟེར་ན། ལྟ་བ་ལ་ཡ་བཅུ་དབྱེ་བ་དེ་ག་རེ་ཟེར་ན་ད་དོགས་གཅོད་མ་ལོངས་པ་ཡིན་ན་གལ་ཏེ་ལྟ་བ་ལ་དབྱེ་བ་འབྱེད་པའི་རྒྱུ་མཚན་མཚུངས་པས། ང་རྒྱལ་ལ་ཡང་བཤད་པར་འགྱུར་རོ་ཞེ་ན་མི་མཚུངས་ཏེ། ལྟ་བ་ལ་ཡང་རྣམ་པ་དང་བྱེད་ལས་ཐ་དད་ཡོད་ལ། ང་རྒྱལ་དེ་ཚོ་ཁེངས་པའི་རྣམ་པ་གཅིག་ལས་མེད་པ་ཡིན། མེད་པ་དང་བྱེད་ལས་ཀྱང་གཅིག་ལས་མེད་པ་ཡིན་སོང་ཙང་ང་རྒྱལ་ལ་སྤྱིར་བཏང་བདུན་དང་དགུ་ལ་སོགས་པ་ཡོད་ཀྱང་ཡིན་ནའི་ཁོ་བྱེད་ལས་མི་འདྲ་བ་དང་རྣམ་པ་མི་འདྲ་བ་མེད་པ་ཡིན་སོང་ཙང་ཁྱབ་པ་འབྱེད་ཀྱི་མ་རེད། ལྟ་བ་ལ་ཡང་རྣམ་པ་མི་འདྲ་བ་གཅིག་དཔེར་ན་འཇིག་ལྟ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ལྟ་བ་རེད་བ། མཐར་ལྟ་ཡིན་ན་རྟག་པ་ལྟ་བ་རེད་བ། ཆད་པ་ལྟ་བ་རྣམ་པ་དང་ལོགས་ཀ་རེད་ལ། བྱེད་ལས་ཡང་ལོགས་ཀ་ཡིན་པ་ཡིན་སོང་ཙང་དེའི་དབང་གིས་བཅུ་དབྱེ་བ་རེད། འོ་འདུག་གསུངས་པ་རེད་བ། བྱས་ཙང་ལྟ་བ་ལྔ་ཞེས་རྒྱུ་མཚན་ག་རེ། ལྟ་བ་ལྔ་གི་འཛིན་སྟངས་མི་འདྲ་བ་ཆ་དད་པ་ཐ་དད་པ་ལྔ་མི་འདྲ་བ་ཡོད་པའི་རྒྱུ་མཚན་གྱིས་ལྟ་བ་དེ་ལ་ལྔ་བཤད་པ་རེད། འོ་ན་འདུག་གསུངས་པ་རེད་བ། ད་ང་ཚོ་ཕྲ་རྒྱས་91དུ་དབྱེ་བ་དེ་རེད་དོ། ཕྲ་རྒྱས་91དུ་དབྱེ་ཡོང་དུས་དེ་དག་བཅུ་དང་བདུན་བདུན་གྱིས་ལྟ་བ་32མ་གཏོགས་པ། ལུས་དང་སྡུག་བསྔལ་ལ་སོགས་པའི། མཐོང་བས་རིམ་བཞིན་སྤང་བར་བྱ། བཞི་ནི་བསྒོམ་པས་སྤང་བྱ་ཡིན། ཁོང་ཁྲོ་པ་ནི་བདག་ཉིད་གཟུགས་ཁམས་གཟུགས་མེད་དེ་རྣམས་ནི་དེ་དག་91འདོད། ད་དེ་རེད་བ། དེའི་བར་དུ་ཕྲ་རྒྱས་91དུ་དབྱེ་བ་བྱས། ད་དེ་ལ་ཡང་དེ་དག་བཅུ་དང་བདུན་བདུན་གྱིས་ལྟ་བ་32མ་གཏོགས་ལུས་དང་སྡུག་བསྔལ་ལ། མཐོང་བས་རིམ་བཞིན་སྤང་བར་བྱ་ཟེར་དུས། འདོད་པ་ལ་བྱས་པ་ཡིན་ན། དེ་དག་བཅུ་དང་བདུན་བདུན་བརྒྱད་ཟེར་དགོས་རེད། འདོད་པའི་སྡུག་བསྔལ་མཐོང་སྤང་དེ་ལ་བཅུ་བྱས། ད་ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་དེ་ལ་ཡང་བདུན་བདུན་བྱས། ལམ་མཐོང་སྤང་དེ་ལ་ཡང་བརྒྱད་རེད་བ། བྱས་ན་དེ་ལ་ཡང་ད་ཀུན་འབྱུང་མཐོང་སྤང་དང་དེ་དག་བཅུ་དང་བདུན་བདུན་ཟེར་དུས་ཀུན་འབྱུང་མཐོང་སྤང་དང་ཨ་ནི་ག་རེ་རེད། ལམ་མཐོང་སྤང་འགོག་པ་མཐོང་སྤང་གཉིས་པོ་དེ་ལ་ཡང་བདུན་བདུན་མ་གཏོགས་ཡོད་མ། ག་རེ་སྤེལ་བ་རེད་ཟེར་ན། ད་ ལྟ་བ་དང་པོ་གཉིས་པོ་དེ་འཇིག་ལྟ་མཐར་ལྟ་གཉིས་པོ་དེ་བདེན་པ་ཕྱི་མ་གསུམ་ཀ་ལ་མེད་པ་བྱེད། ད་དེ་སྒང་ལ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཡོད་མེད་ཀྱི་ཁྱད་པར་ཤེས་རོགས། ཀུན་འབྱུང་མཐོང་སྤང་དང་། ག་རེ་ཟེར་འགོག་པ་མཐོང་སྤང་ལ་ཡང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མེད་པ་བྱེད། ལམ་མཐོང་སྤང་དེ་ལ་ཡང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཡོད་པ་ཡིན་སོང་ཙང་ཨ་ནི་ག་རེ་རེད། འོ་བརྒྱད་བྱེད། བྱས་ན་དེ་གཅིག་འོང་དུས་འདོད་པ་ནང་ལ་བྱས་པ་ཡིན་ན་ཟུང་འཇུག་32ལས་ཀྱི་རེད་བ། ཟུང་འཇུག་32བྱེད། ཨ་ནི་ཁམས་གོང་མ་གཉིས་ལ་ཡང་དེ་དག་དགུ་དང་དྲུག་དྲུག་བདུན་ལབ་དགོས་རེད་བ། ག་རེ་ཟེར་ན་ཁོང་ཁྲོ་སྤེལ་དགོས་རེད་བ། ཁམས་གོང་མ་ལ་ཡང་ཁོང་ཁྲོ་ཡོད་མ་རེད། ཁོང་ཁྲོ་མེད་རྒྱུ་མཚན་ག་རེ་ཟེར་ན་ཀུན་ནས་མནར་སེམས་པའི་དངོས་པོ་དགུ་དང་བྲལ་བའི་ཕྱིར་ལབ་པ་རེད་བ། བྱས་ཙང་ཀུན་ནས་མནར་སེམས་པའི་དངོས་པོ་དགུ་དེ་མེད་པ་ཡིན་སོང་ཙང་ཁམས་གོང་མ་ལ་ཁོང་ཁྲོ་ཡོད་མ་རེད། བྱས་ན་དེ་གཅིག་འོང་དུས་28 28ཡོད་རེད་བ། 28 22གཟུགས་ཁམས་ལ་ཡང་28། དེ་དག་དགུ་དང་དྲུག་དྲུག་བརྒྱད་ནི་དྲུག་དྲུག་བདུན་ལ་ཡོད་དུས་28 28བྱས་པ་གཉིས་ཀྱིས་56བྱས། དེ་སྒང་ལ་ཡང་འདོད་པའི་གི་མཐོང་སྤང་བྱས་པ་ཡིན་ན་ཟུང་འཇུག་32བྱེད་དུས་808ཡོད་རེད། མཐོང་སྤང་808བྱས། ད་འདོད་དང་སྡུག་བསྔལ་ལ་སོགས་པ་མཐོང་བས་རིམ་གྱིས་སྤང་བར་བྱ་ཟེར་དེ་ག་ལ་ཁམས་གོང་མ་ག་ཟེར་གྲུབ་མཐའ་གོང་མ་བྱེད་ཀྱི་ཡིན་ན་མཐོང་སྤང་ཚང་མ་ཅིག་ཅར་དུ་སྤངས་པ་རེད་མ་གཏོགས་ལ་ཡང་ཁོ་རིམ་ཅན་དུ་ཡོད་མ་རེད། ད་མཛོད་ལུགས་ལ་ཡང་འདོད་པའི་སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་འགོག་པ་མཐོང་སྤང་ལམ་མཐོང་སྤང་ཨ་ནི་ཚང་མ་འདོད་པའི་མཐོང་སྤང་དང་ཁམས་གོང་མའི་མཐོང་སྤང་ཚང་མ་རིམ་པ་བཞིན་དུ་སྤངས་པ་རེད་བ། དེ་ན་ང་ཚོས་མཐོང་ལམ་སྐད་ཅིག་15པོ་དེ་གི་རིམ་ཅན་དུ་བྱས་ནས་རིམ་ཅན་དུ་སྤང་བྱ་དེ་སྤངས་པ་རེད་བ། དེ་གསུང་དགོས་རེད། བྱས་ན་འདོད་དང་སྡུག་བསྔལ་ལ་སོགས་པ་མཐོང་བས་རིམ་གྱིས་སྤང་བར་བྱེད། འོ་དེ་གཅིག་ཡིན་དུས་སྤང་བྱ་ཡང་རིམ་གྱིས་པ་བྱེད། གཉེན་པོ་ཡང་རིམ་གྱིས་པ་བྱེད། མཐོང་ལམ་མཐོང་སྤང་ཡང་སྤང་བྱ་རིམ་གྱིས་པ་སྤང་ཚུལ་དང་། གཉེན་པོ་ཡང་མཐོང་ལམ་སྐད་ཅིག་15པོ་དེ་རིམ་ཅན་དུ་སྐྱེ་བ་བྱེད། ད་བཞི་ནི་སྒོམ་པས་སྤང་བྱ་ཡིན་ཟེར་དུས་སྒང་ལ་ཡང་མཛོད་ལུགས་ལ་སྒོམ་སྤང་བཞི་མ་གཏོགས་ཡོད་མ་རེད། ད་ལྟ་བ་དེ་ལ་མཐོང་སྤང་ཡིན་པས་ཁྱབ་རེད། ད་ལྟ་མིན་ནང་ལོགས་ཡང་ཐེ་ཚོམ་ལ་མཐོང་སྤང་ཡིན་པས་ཁྱབ་རེད་བ། བྱས་ན་དེ་ཡིན་སོང་ཙང་དྲུག་སྤེལ་ནོ་ག་དྲུག་སྤེལ་ཡོང་དུས་བཞི་མ་ལྷག་མ་སོང་། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་བཞི་དེ་རེད་བ། བྱས་ན་ངོ་བོའི་སྒོ་ནས་བྱས་ན་སྤང་བྱ་བཞི་པོ་བཞི་དེ་རེད། ད་དེ་སྒང་ལ་ཡང་དེ་ཡང་རྒྱག་དགོས་ར་ག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁམས་ཀྱི་སྒོ་ནས་བཤད་ན་འདོད་པ་ནང་ལ་བཞི་བྱས། ཁམས་གོང་མ་གཉིས་ལ་གསུམ་གསུམ་པ་དེ་ཡོད་མ་ཁོང་ཁྲོ་ཡོད་མ་བྱས་ན་དེ་ཡིན་དུས་10རེད་བ། ད་དེ་གའི་808སྒང་ལ་ཡང་10ཡར་བརྒྱབ་པ་ཡིན་ན། འོ་དེ་ཁོ་ཆགས་འགྲོ་གི་འདུག་ག་རེ་ཟེར་དགོས་རེད། 98བྱས། ཁོང་ཁྲོ་མ་དང་དེ་དག་ཉིད། གཟུགས་ཁམས་གཟུགས་མེད་དེ་དང་འདྲ། དེ་དག་98འདོད། ད་གིན་ང་ཚོ་དེ་དག་10དང་། དེ་དག་10དང་བདུན་བདུན། དེ་དག་10དང་བདུན་བདུན་བརྒྱད་ལ་འོ་ན་དེ་དག་དགུ་དང་དྲུག་དྲུག་བདུན་ཆགས། ད་དེ་བདུན་ཆགས་འགྲོ་དེ་བྱས་ན་ཁམས་གོང་མ་དང་། ག་རེ་ཟེར་དགོས་རེད། འདོད་པ་གཉིས་ལ་ཡང་བྱས་པ་ཡིན་ན། མཐོང་སྤང་དེ་ལ་808བྱས། སྒོམ་སྤང་དེ་ལ་ཡང་འདོད་པ་ནང་ལ་སྒོམ་སྤང་བཞི་བྱས། ཁམས་གོང་མ་གཉིས་ལ་སྒོམ་སྤང་དྲུག་ཡོད་པ་ཡིན་སོང་ཙང་། དྲུག་སྒང་ལ་བཞི་བྱས་ན་10ཆགས་པ། དེ་སྒང་ལ་བྱས་ན་808སྒང་ལ་ཡང་10ཡར་བརྒྱབ་པ་ཡིན་ན་98། ད་དེ་བྱེ་བྲག་སྨྲ་བའི་གི་འདོད་ཚུལ་དེ་རེད་བ། ད་བྱེ་བྲག་སྨྲ་བའི་དེ་ན་དེ་སྒང་ལ་ཡང་སྒོམ་སྤང་ལ་ཕར་ཕྱེ་ཡོང་དུས་བྱེ་བྲག་སྨྲ་བའི་སྒོམ་སྤང་དེ་ལ་ཡང་སྒོམ་སྤང་དེ་ལ་252བཤད་པ་རེད་བ། 252བཤད་ཡོང་དུས་ད་དེ་ལ་ཡང་ང་ཚོ་ངོ་བོའི་སྒོ་ནས་བཤད་ན་སྒོམ་སྤང་དེ་ལ་བཞི་བྱས། ད་ཁམས་ཀྱི་སྒོ་ནས་བཤད་ན་ད་གིན་ལབ་ཚར་སོང་10བྱས། ད་ས་ལ་ཆེ་འབྲིང་ཆུང་འབྲིང་གི་ག་ས་ས་ལ་ཆེ་འབྲིང་ཆུང་འབྲིང་གི་ཆེ་འབྲིང་གི་རྣམ་པའི་གི་ད་ང་ཚོ་རྣམ་པའི་སྒོ་ནས་བཤད་ན་ལབ་ན་འགྲིག་གི་རེད། རྣམ་པའི་སྒོ་ནས་བཤད་པ་ཡིན་ན་252ཆགས་ཀྱི་ཡོད་རེད། 252ག་འདྲ་སེ་ཆགས་ཀྱི་ཡོད་རེད་ཟེར་དུས་ག་ལ་ཡ། དཔེར་ན་ང་ཚོ་ཁམས་གསུམ་ཀ་ལ་ཆ་མཉམ་དུ་ཡོད་མཁན་དེ་འདོད་ཆགས་ང་རྒྱལ་མ་རིག་པ་གསུམ་ཡོད་རེད། དེ་གསུམ་པོ་དེ་ལ་ཡང་ཆེ་འབྲིང་ཆུང་གསུམ་བྱས་ནས་དགུ་བྱས་ནས་དགུ་བྱས་པ་གསུམ་དགུ་27ཡོད་རེད་བ། འདོད་ཆགས་ལ་ཡང་ཆེ་འབྲིང་ཆུང་གསུམ་དགུ་བྱས། ང་རྒྱལ་ལ་ཡང་ཆེ་འབྲིང་ཆུང་གསུམ་དགུ་བྱས། མ་རིག་པ་ལ་ཆེ་འབྲིང་ཆུང་གསུམ་དགུ་བྱས། དགུ་བྱས་པ་གསུམ་དགུ་27། 27པོ་དེ། 27པོ་དེ་འདོད་པའི་ས་ལ་ཡང་27། ཨ་ནི་ག་རེ་རེད། བསམ་གཏན་བཞི་དང་གཟུགས་མེད་བཞི་ནི་ས་དགུ་ཡོད་རེད། ས་དགུ་པོ་དེ་ལ་ཡང་བྱས་ན་27བྱས་པ་དགུ་བྱས་ཡོང་དུས་ག་ལ་ཡང་243སླེབས་ཡོང་གི་འདུག་ད་ད་གིན་ང་ཚོ་འདོད་པ་ནང་ག་རེ་ལྷག་བསྡད་ཡོད་ཟེར། འདོད་པ་ལ་ཁོང་ཁྲོ་ཆེ་འབྲིང་ཆུང་གསུམ་དགུ་ལྷག་བསྡད་ཡོད། བྱས་ན་243ག་ལ་ཡང་ཁོང་ཁྲོ་དགུ་ཡར་བརྒྱབ་པ་ཡིན་ན། སྒོམ་སྤང་། ས་ལ་ཆེ་འབྲིང་ཆུང་འབྲིང་གི་ཆེ་འབྲིང་གི་རྣམ་པའི་སྒོ་ནས་བཤད་པ་ཡིན་ན་252། ད་མཛོད་ལུགས་བཤད་སྟངས་དེ་རེད། མཐོང་སྤང་དེ་ལ་ཡང་808དང་། སྒོམ་སྤང་དེ་ལ་ངོ་བོའི་སྒོ་ནས་ཁམས་ཀྱི་སྒོ་ནས་བཤད་ནས་10ཡར་བརྒྱབ་ནས་98དེ་མཛོད་རྩ་བ་འགྲོ་སྟངས་དེ་བྱས། ད་དེ་ལ་ཡང་ཕར་ས་ལ་ཆེ་འབྲིང་ཆུང་འབྲིང་གི་ཐོག་ནས་བཤད་པ་ཡིན་ན་སྒོམ་སྤང་དེ་ལ་ཡང་252ཟེར་དེ་རེད་འདུག་ད་ང་ཚོ་འདི་ག་དུས་ལ་ཡང་མངོན་པ་ཀུན་བཏུས་ཀྱི་དང་ཕུང་པོ་ལྔ་པའི་ནང་བསམ་སྟངས་བྱས་པ་ཡིན་ན། མཐོང་སྤང་དེ་ལ་ཡང་མཐོང་སྤང་112བྱས། འོ་ད་དུ་མཐོང་སྤང་112བྱས། མཐོང་སྤང་112ག་རེ་ཟེར་ན། འདོད་པ་ནང་ལ་བྱས་ན་བདེན་པ་བཞི་ལ་དམིགས་པའི་མཐོང་སྤང་བཞི་ཡོད་རེད་བ། བཞི་ཡོད་ཡིན་སོང་ན་འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་ལྔ་དང་ལྟ་མིན་ལྔ་10ཡོད་རེད་བ། ད་དེ་ག་ནང་བཞིན་ཀུན་འབྱུང་མཐོང་སྤང་འགོག་པའི་མཐོང་སྤང་ལམ་མཐོང་སྤང་ངོ་ལྟ་བ་ལྔ་ལྟ་མིན་ལྔ་10་10ཡོད་ཡིན་སོང་ན་40ཐམ་པ་བྱས། ཁམས་གོང་མ་ནང་ལོགས་ལ་ཡང་ ཁམས་གོང་མ་གཉིས་ནང་ལ་ཡང་ཁོང་ཁྲོ་ཕར་སྤེལ་དགོས་དུས་སྒང་ལ་ཡང་36་མ་གཏོགས་ཡོད་མ་རེད་བ། བྱས་ཙང་ཞི་བྱེད་ནང་ལོགས་ལ་ཡང་གཟུགས་ཁམས་ལ་བྱས་པ་ཡིན་ན་བཞི་སྤེལ་དགོས་རེད། བདེན་པ་བཞི་ལ་དམིགས་པའི་ཁོང་ཁྲོ་བཞི་སྤེལ་ཡོང་དུས་36་རེད་བ། ད་གཟུགས་ཁམས་ལ་ཡང་36། གཟུགས་མེད་ལ་ཡང་32་གཉིས་ཀྱང་72་བྱས། ད་72་སྒང་ལ་ད་གིན་40་ཐམ་པ་ཡང་རྒྱག་ཡོང་དུས་སྒང་ལ། མངོན་པ་ཀུན་བཏུས་དང་ཕུང་པོ་ལྔ་པའི་ལ་གསུངས་སྟངས་བྱས་པ་ཡིན་ན། མཐོང་སྤང་112་ཐམ་པ་དེ་བརྩི་སྟངས་དེ་རེད་དོ། ད་སྒོམ་སྤང་དེ་ལ་ཡང་། མངོན་པ་ཀུན་བཏུས་བྱས་པ་ཡིན་ན། མངོན་པས་བྱས་པ་ཡིན་ན་414་ཐམ་པ་ཡོང་གི་འདུག་བ། 414་ག་རེ་ཟེར་དུས་སྒང་ལ་ང་ཚོ་སྒོམ་སྤང་ངོ་བོའི་སྒོ་ནས་བཤད་ན། ག་རེ་ཟེར་དགོས། ད་ད་གིན་མཛོད་དང་མི་འདྲ་བ་ཡོང་གི་རེད། ག་རེ་ཟེར་དུས་སྒོམ་སྤང་ངོ་བོའི་སྒོ་ནས་བཤད་ན་དྲུག་བཞག་དགོས་རེད། མཛོད་ལུགས་བྱས་པ་ཡིན་ན་བཞི་མ་ནས་བཞག་གི་མེད་བ། ལྟ་བ་ལ་ཡང་མཐོང་སྤང་ཡིན་པས་ཁྱབ་ཟེར་གི་རེད། ད་མངོན་པ་ཀུན་བཏུས་བྱས་པ་ཡིན་ན་ལྟ་བ་ལ་མཐོང་སྤང་ཡིན་པས་ཁྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན་འཇིག་ལྟ་དང་མ་རིག་པ་གཉིས་ཀ། འཇིག་ལྟ་དང་མཐར་ལྟ་གཉིས་ལ་ཡང་ཨ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཤེས་ཀྱི་ཡོད་སོང་ཙང་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་རེད། བྱས་ན་དེ་ཡིན་སོང་ཙང་ད་གིན་ང་ཚོ་བརྟགས་མིན་ནང་ལ་སྒོམ་སྤང་བཞི་ཡོད་པ་བྱས། ཐེ་ཚོམ་དེར་མཐོང་སྤང་ཡིན་པས་ཁྱབ་ཀྱི་རེད་བ། དེ་ད་གྲུབ་མཐའ་མ་ཚང་མ་གཅིག་པ་བྱས། ད་ལྟ་བ་ནང་ལ་ལྟ་བ་ཕྱི་མ་གསུམ་དེ་ལ་ཡང་མཐོང་སྤང་ཡིན་པས་ཁྱབ་པ་དེ་གྲུབ་མཐའ་མ་ཚང་མ་གཅིག་པ་བྱས། ད་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གི་ཆ་ཤས་དང་མ་ཤེས་དེ། ད་ལྟ་ང་ཚོ་གྲུབ་མཐའ་གོང་མ་གཅིག་ཡིན་ན་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཆ་ཤས་ཀྱི་རེད་བ། བྱེ་བྲག་སྨྲ་བ་ཡིན་ན་ཆ་ཤས་ཀྱི་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་མངོན་པ་ཀུན་བཏུས་ལ་ཡང་སྒོམ་སྤང་དེ་ལ་ངོ་བོའི་སྒོ་ནས་བཤད་ན་ཁོ་ཡོང་གི་འདུག་བ། དྲུག་བྱས། ད་གིན་བཞི་དེ་སྒང་ལ་ཡང་མཛོད་ལུགས་ལ་བཤད་པའི་བཞི་དེ་སྒང་ལ་ཐོས་པ་ག་རེ་ཀྱང་འཇིག་ལྟ་མཐར་ལྟ་རྒྱབ་སོང་ན་དྲུག་བྱས། ད་ཁམས་ཀྱི་སྒོ་ནས་བཤད་ན་16་ཡོང་གི་རེད་བ། འདོད་པའི་ཁམས་ནང་ལ་བཞི་དྲུག་བྱས། གཟུགས་ཁམས་གཟུགས་མེད་ཁམས་གཉིས་ནང་ལ་ལྔ་ལྔ་མ་གཏོགས་ཡོད་མ་ཤེས་ན་16་བྱས། ད་ས་ཡི་སྒོ་ནས་བཤད་པ་ཡིན་ན། ས་ཡི་སྒོ་ནས་བཤད་པ་ཡིན་ན། ས་ཡི་སྒོ་ནས་བཤད་ཚུལ་དེ་ག་ལ་འདོད་པའི་ས་ནང་ལ་དྲུག། ཨ་ནི་བསམ་གཏན་དང་པོ་གཉིས་པ་གསུམ་པ་དེ་ལ་ཡང་། བསམ་གཏན་བཞི་དང་གཟུགས་མེད་བཞི་པོ་དེ་ལ་ཡང་། ཁོ་ཡོད་ར་ག་ཟེར་དགོས་རེད། ལྔ་ལྔ་མ་གཏོགས་ཡོད་མ་རེད། ལྔ་ལྔ་མ་གཏོགས་མེད་ཡོང་དུས་ག་ལ་ཡང་40་ཐམ་པ་བྱས། དེ་ག་ལ་ཡང་འདོད་པ་ནང་ལ་དྲུག་ཡང་རྒྱག་ཡོང་དུས་ག་ལ་ཡང་ཨ་ནི་ག་རེ་རེད། 46་དེ་ར་ཁམས་ཀྱི་སྒོ་ནས་ས་ཡི་སྒོ་ནས་བཤད་ན་46་བྱས། ད་ས་ལ་ཆེ་འབྲིང་ཆུང་གསུམ་ག་ཟེར། ས་ལ་ཆེ་འབྲིང་ཆུང་གསུམ་ཟེར་ན་ཡང་མི་འདུག། རྣམ་པའི་སྒོ་ནས་བཤད་པ་ཡིན་ན། ད་ད་གིན་ལབ་པ་ནང་བཞིན་བྱས་ན་414་ཐམ་པ། 414་ཐམ་པ་ག་རེ་ཟེར་དུས། དཔེར་ན་འདོད་ཆགས་ལ་སོགས་པ་ལ་བྱས་པ་ཡིན་ན། ང་ཚོ་ད་གིན་ནང་གི་སྟབས་བདེ་པོ་བྱས་པ་ཡིན་ན། ག་རེ་ཟེར། ཁོང་ཁྲོ་སྤེལ་བའི་གི། ད་གིན་ང་ཚོ་ངོ་བོའི་སྒོ་ནས་དྲུག་བཞག་ཡ། དྲུག་གི་ནང་ལོགས་ལ་ཡ་ཁོང་ཁྲོ་སྤེལ་བའི་གི་ལྔ་པོ་དེ་ལ་ཡ། རེད་བ། ལྟ་བ་ནང་ལ་གཉིས་བྱས། ལྟ་མིན་ནང་ལ་ཁོང་ཁྲོ་སྤེལ་ནས་གསུམ་ཡོད་པ་དེ་ལྔ་པོ་དེ་ལ་ཡ། འདོད་པ་དང་བསམ་གཏན་བཞི་དང་གཟུགས་མེད་བཞི་ཚང་མ་ལ་ཆ་མཉམ་ཡོད་པ་ཡིན་སོང་ཙང་། དེ་ལྔ་པོ་དེ་ལ་ཡང་། ས་ཆེ་འབྲིང་ཆུང་གསུམ་གྱི་སྒོམ་སྤང་ཆེ་འབྲིང་ཆུང་གསུམ་དགུ་དགུ་བཤད་ཡ་ཡོད་རེད་བ། དཔེར་ན་འདོད་པའི་གི་འདོད་ཆགས་དེ་ལ་ཡང་སྐབས་དགུ་བཤད་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས། འོ། དེ་འདྲའི་གི་ཁོང་ཁྲོ་སྤེལ་བའི་གི་ལྔ་པོ་དེ་ལ་ཡང་དགུ་དགུ་བྱས་པ། ས་དགུ་དང་། དགུ་དགུ་བྱས་པ་ས་དགུ་ལ་བྱས་ཡོང་དུས་ག་ལ་ཡང་ག་ཚད་ཆགས་འགྲོ་གི་རེད་ཟེར་ན། དགུ་དགུ་བྱས་པ་ས་དགུ་ལ་བྱས་ཡོང་ན་450་ཐམ་པ་ཆགས་འགྲོ་གི་རེད། བཞི་ཆ་ལྔ། བཞི་ཆ་བཅོས་མའི་ལྔ་ཡོད་རེད། འོ་ན་འདུག་སེ། ང་ཚོ་དཔེར་ན། དགུ་བྱས་པ་ལྔ་གིས་45་ཡོད་རེད། 45་པོ་དེ། འདོད་པ་ལ་ཡང་45། ཨ་ནི། བསམ་གཏན་དང་པོ་ལ་ཡང་45། གཉིས་པ་ལ་ཡང་45། གསུམ་པ་ལ་ཡང་45། བཞི་པ་ལ་ཡང་45། ད་གཟུགས་མེད་བཞི་ལ་ཡང་45། 45་བརྩིས་ཡོང་དུས། བྱས་ཙང་45་བྱས་པ་དགུ་གིས་བཞི་ཆ་བཅོས་མའི་ལྔ་ཆགས་འགྲོ་གི་འདུག། ད་དེ་གི་ག་རེ་ལྷག་བསྡད་ཡོད་རེད་ཟེར་ན། ཁོང་ཁྲོ་དགུ་ལྷག་བསྡད་ཡོད། འདོད་པ་ནང་ལ་ཁོང་ཁྲོ་ལྷག་བསྡད་ཡོད་རེད། ཁོང་ཁྲོ་དེ་ལ་སྐབས་དགུ་བྱས་ན་བརྒྱ་དང་བཅོས་མའི་ལྔ་སྒང་ལ་ཡང་དགུ་ཡར་བརྒྱབ་པས་ནི་414་ཐམ་པ་དེ་རེད་ད། མངོན་པ་ཀུན་བཏུས་ཀྱི་བརྩི་སྟངས་དེ་བྱས། ད་རྣམ་པ་གཏན་ལ་དབབ་པའི་བསྡུ་བ་གི་བརྩི་སྟངས་དེ་ལ་ཡང་། མཐོང་སྤང་དེ་ལ་ཡང་99་མ་ནས་བཞག་གི་མི་འདུག་བ། མཐོང་སྤང་99་ག་རེ་རེད་ཟེར་དུས་ག་ལ་ཡང་། ད་ཁོ་ཚོས་དེ་སྤེལ་གི་ཡོད་རེད། མི་འདྲ་གཅིག་ག་རེ་ཡོད་རེད་ཟེར། ད་ལྟ་ང་ཚོ་མཛོད་ལུགས་དང་མི་འདྲ་གཅིག་ག་རེ། ང་ཚོ་དེ་གའི་མཛོད་ལུགས་འདི་དག་བཅུ་དང་བདུན་བདུན་བརྒྱད་ཡིན་པ། བྱས་ཙང་། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་ལ་ཡང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མེད་འོང་བ། བྱས་ཙང་བདུན་བདུན་བརྒྱད་ཟེར་རོ། ད་ཀུན་བཏུས་བྱས་པ་ཡིན་ན་དེ་དག་བཅུ་དང་བརྒྱད་བརྒྱད་བརྒྱད་རེད་ད། བྱས་ཙང་། ག་རེ་ཟེར་དགོས་རེད། འདོད་པའི་སྡུག་བསྔལ་མཐོང་སྤང་དེ་ལ་ཡང་ལྟ་བ་ལྔ་ལྟ་མིན་ལྔ་ཡོད་པ་བྱས། ད་ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་དང་ལམ་མཐོང་སྤང་ལ་ག་རེ་ཕུད་པ་རེད་ཟེར་ན། འཇིག་ལྟ་མཐར་ལྟ་གཉིས་དེ་ཕུད་པ་རེད། དེ་མ་གཏོགས་པའི་གི་ཨ་ནི་གཞན་བརྒྱད་བརྒྱད་ཡོད་རེད། བྱས་ཙང་དེ་མཛོད་དང་མི་འདྲ་བ་གཅིག་ག་རེ་སླེབས་པ་རེད་ཟེར་ན། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་ལ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མེད་པ་རེད་བ། རྣམ་པ་གཏན་ལ་དབབ་པའི་བསྡུ་བ་ལ་ཡོད་པ་རེད། བྱས་དེ་ཡོད་པ་སླེབས་ཡོང་དུས་འདོད་པ་ནང་ལ་34་སླེབས་ཚར་སོང་། དེ་དག་བཅུ་དང་བརྒྱད་བརྒྱད་བརྒྱད་ནི་བརྒྱད་གསུམ་24་སྒང་ལ་ཡང་བཅུ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་བཅུ་ཡར་བརྒྱབ་པ་ཡིན་ན། ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་ལམ་མཐོང་སྤང་ལ་བརྒྱད་བརྒྱད་བརྒྱད་ནི་བརྒྱད་གསུམ་24། དེ་སྒང་ལ་སྡུག་བསྔལ་མཐོང་སྤང་བཅུ་ཡར་བརྒྱབ་པ་ཡིན་ན་34་བྱས། འདོད་པ་ནང་ལ་34་ཡོང་གི་འདུག་བ། ད་ཁམས་གོང་མ་གཉིས་ནང་ལ་ཡང་ད་གིན་ང་ཚོ་དེ་དག་དགུ་དང་བདུན་བདུན་བདུན་རེད་བ། རེད་བ། གོང་དུ་སྤེལ་དགོས་ཟེར། དེ་དག་དགུ་དང་བདུན་བདུན་བདུན་གསུམ་21བྱས། དེ་སྒང་ལ་ཡང་སྡུག་བསྔལ་མཐོང་སྤང་ལ་དགུ་ཡོད་སོང་ཙང་ཨ་ནི་ག་ཚོད་རེད་ཟེར་ན། དེ་རེད་བ། ག་རེ་ཟེར་དགོས་རེད། 30ཐམ་པ་སླེབས་ཀྱི་རེད་བ། བྱས་ན་30བྱས་པ་ག་རེ་ཟེར་དགོས་རེད། རེད་བ་ད། འོ་ན་འདུག་སེ་བྱས། ད་30བྱས་པ། གཉིས་ཀྱིས་60ཐམ་པ་དེ་རེད་བ། ན་དེ་འདི་གཟུགས་ཁམས་ལ་ཡང་30ཐམ་པ་བྱས། གཟུགས་མེད་ཁམས་ལ་30ཐམ་པ་བྱས། 60ཐམ་པ་དེ་བྱས། ད་དེ་སྒང་ལ་ཡང་ག་རེ་སྤེལ་བ་རེད་ཟེར་དུས། ག་རེ་སྤེལ་ཟེར་ཡ་མེད། ཡང་ག་རེ་རྒྱག་དགོས་རེད་ཟེར་ན། འདོད་པའི་གི་34དེ་རྒྱག་ཟེར་ན་94དེ་རེད་བ། འོ་རྣམ་པ་གཏན་ལ་དབབ་པའི་བསྡུ་བ་གི་གསུམ་དང་དེ་རེད་ད། ད་འདུག་སེ་བྱས། ད་འདི་ལ་ཡང་དོགས་གཅོད་ག་རེ་བཏང་གི་རེད་ཟེར་ན། བྱས་ཙང་ད་གིན་ང་ཚོ་གོང་དུ་བརྗོད་པ་ནང་བཞིན་བྱས་ནས། ད་ལྟ་འདི་ལབ་བསྡད་ཡོད་རེད་བ། མཛོད་ལུགས་ལ་བྱས་པ་ཡིན་ན་ཡང་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་མཐར་ལྟ་གཉིས་མེད་གསུང་གི་འདུག་བ། ད་རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་ལ་ཡང་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་མཐར་ལྟ་གཉིས་མེད་གསུངས་པ་རེད་བ། ད་དེ་གར་དོགས་གཅོད་གནང་གི་ཡོད་རེད། ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་མཐར་ལྟ་མེད་ག་རེ་བྱས་རེད། དཔེར་ན་ཀུན་འབྱུང་བདེན་པ་ལ་དམིགས་པའི་འཇིག་ལྟ་མཐར་ལྟ་མེད་པར་ཐལ། དཔེར་ན་བྱེ་བྲག་སྨྲ་བའི་ལུགས་ལ་བྱས་པ་ཡིན་ན་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དོན་གཅིག་ཡིན་ཟེར་གྱི་རེད་བ། བྱས་ཙང་ང་ཚོ་ཡ་གི་རྣམ་གྲངས་སྐབས་དུ་ལ་མིང་གི་རྣམ་གྲངས་སྐབས་དུ་འགྲོ་ཚར་བ། ཟག་བཅས་གང་དག་ཟག་བཅས་ཉེར་ལེན་ཕུང་པོ་འདི་དག་མཐར་གྱིས་སྡུག་བསྔལ་ཀུན་འབྱུང་རྒྱུ། མཐར་གནས་སྲིད་པའང་འདི་དག་ཡིན་ཟེར་དུས་དོན་གཅིག་ལ་བཞག་ཡོད་རེད། བྱས་དོན་གཅིག་ཡིན་ན་ནི་སྡུག་བསྔལ་མཐོང་སྤང་ལ་དམིགས་པའི་འཇིག་ལྟ་མཐར་ལྟ་ཡོད་ན་ཀུན་འབྱུང་མཐོང་སྤང་ལ་དམིགས་འཇིག་ལྟ་མཐར་ལྟ་ཡོད་པར་ཐལ། བྱས་པ་ཡོད་པ་ནི་ཁོ་དམིགས་པ་དོན་གཅིག་པའི་ཕྱིར། རེད་བ། ཀུན་འབྱུང་མཐོང་སྤང་ཀུན་འབྱུང་དང་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་དོན་གཅིག་པའི་ཕྱིར། དོན་གཅིག་ཡིན་ན་ད་ཀུན་འབྱུང་མཐོང་སྤང་ལ་འཇིག་ལྟ་མཐར་ལྟ་མེད་ག་རེ་བྱས་རེད། དེ་དོགས་གཅོད་ཅིག་གནང་ཡོང་གི་འདུག་དེ་ག་ནང་བཞིན་རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་ལ་བྱས་པ་ཡིན་ན་ཡང་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ཨ་ནི་ག་རེ་ཟེར། ཀུན་འབྱུང་མཐོང་སྤང་དང་ཀུན་འབྱུང་མཐོང་སྤང་ངོ་བོར་འཇིག་ལྟ་མཐར་ལྟ་གཉིས་མེད་ག་རེ་བྱས་རེད། བྱས་ན་འཇིག་ལྟ་གི་དོན་ག་རེ། མཐར་ལྟ་གི་དོན་ག་རེ་རེད། འོ་དེ་དོགས་གཅོད་དེ་གནང་བསྡད་ཀྱི་རེད། ད་གཉིས་པ་དེ་ལ་ཡང་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་སྐོར་ལ་ཡང་། ད་ལྟ་ང་ཚོ་རྣམ་པ་གཏན་ལ་དབབ་པའི་བསྡུ་བ་དང་གྲུབ་མཐའ་གོང་མ་བྱས་པ་ཡིན་ན་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་བཞག་པ་རེད་བ། ད་ལྟ་མཛོད་ལུགས་བྱས་པ་ཡིན་ན་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་མི་བཞག་པ་རེད་བ། དེ་དག་བཅུ་དང་བདུན་བདུན་བརྒྱད་ཟེར་དུས་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་ལྔ་ལྟ་མིན་ལྔ་བདུན་མ་གཏོགས་ཡོད་མ་རེད། བདུན་མ་གཏོགས་མེད་ལ་གསུམ་ག་རེ་སྤེལ་དགོས་ཟེར་ན་འཇིག་ལྟ་མཐར་ལྟ་གཉིས་སྤེལ་ཚར་བ་བྱས། དེ་སྒང་ལ་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་སྤེལ་བ་རེད། བྱས་ན་དེ་བྱེད་འོང་དུས་བདུན་མ་གཏོགས་མི་འདུག་བ། ད་འོ་ན་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་མེད་པར་ཐལ། མེད་ལབ་པ་ཡིན་ད་ལྟ་ང་ཚོ་དབང་ཤེས་འགྲོ་བའི་རྒྱུ་མེད་པ་ལ་རྒྱུ་ལྟ་བུའི་ལྟ་བ་དེ་ཆོས་ཅན། ཡང་ཀུན་འབྱུང་མཐོང་སྤང་མ་ཡིན་པར་ཐལ། རེད་བ། ཡིན་པར་ཐལ། རྒྱུ་ལ་ཡང་ལོག་པར་ཞུགས་པ་ཡིན་པའི་ཕྱིར། རེད་བ། སྡུག་བསྔལ་གྱི་རྒྱུ་ལ་ཡང་ཕྱིན་ཅི་ལོག་ཏུ་ལྟ་བའི་བློ་ཡིན་པའི་ཕྱིར། བྱས་ན་སྡུག་བསྔལ་གྱི་རྒྱུ་དབང་ཤེས་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་རེད། བྱས་ན་དེ་ཡིན་སོང་ཙང་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་ཡིན་པའི་ཕྱིར། སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་ཡིན་པ་ན་རྒྱུ་མེད་ལམ་མེད་དེར་ལྟ་བ་ཟེར་ལབ་རེད་བ། སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་གྱི་མཚན་ཉིད་བཞག་ཡོང་དུས་ག་ལ་ཡང་དེ་ན་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་དང་ལམ་མ་ཡིན་པ་ལ་ལམ་ལྟ་བ་དེ་ལ་ཨ་ནི་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་བཞག་པ་རེད་བ། བྱས་ཙང་དེ་ཡིན་སོང་ཙང་རྒྱུ་མེད་ལམ་མེད་དེར་ལྟ་བ་ཟེར། རྩ་བ་ཁོ་རང་དེ་རེད་བ། བྱས་ན་རྒྱུ་མ་ཡིན་པ་ལ་རྒྱུ་ལྟ་ཟེར་ན་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་རེད་བ། ལམ་མ་ཡིན་པ་ལམ་ལྟ་བ་ཟེར་དཔེར་ན་མན་ངག་བསྟེན་པ་ཟས་གཅོད་པ་ལ་སོགས་པའི་སོ་སྐྱེའི་དེ་ཚོ་དེ་ལམ་མ་ཡིན་པ་ལམ་ལྟ་ཡ་དང་དེ་ག་ནང་བཞིན་བྱས་ན་དབང་ཤེས་འགྲོ་བའི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་དེ་ཟེར། སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ཡང་ཀུན་འབྱུང་གི་རྒྱུ་ལ་ལོག་པར་ཞུགས་པ་རེད་དེ་སྡུག་བསྔལ་ལ་ལོག་པར་ཞུགས་པ་རེད། ད་ང་ཚོ་མཛོད་ལུགས་བྱས་པ་ཡིན་ན་སྡུག་བསྔལ་མཐོང་བས་སྤང་བྱ་ཉིད། སྡུག་བསྔལ་མཐོང་བས་སྤང་བ་ཉིད་ཞེས་ལབ་རེད་བ། བྱས་ན་སྡུག་བསྔལ་མཐོང་སྤང་ཡིན་བཞག་པ་རེད་བ། རྩ་བ་ནས་བྱས་ནས་སྡུག་བསྔལ་མཐོང་སྤང་ག་རེ་ཟེར། མཐའ་དག་ཕྱིན་ཅི་ལོག་པར་རབ་ཏུ་འཇུག་པ་དེ་ཕྱིར་ཏེ་སྡུག་བསྔལ་མཐོང་བས་སྤང་བ་ཉིད་ཞེས་ལབ་པ་རེད་བ། འདི་འདྲའི་གི་དོགས་གཅོད་གནང་དགོས་ཀྱི་འདུག་བྱས་ན་གྲུབ་མཐའ་གོང་མ་བྱས་པ་ཡིན་ན་ཡང་ཀུན་འབྱུང་མཐོང་སྤང་ལ་སྦྱར་ཡོད་རེད་བ། ཀུན་འབྱུང་མཐོང་སྤང་ལ་སྦྱར་ཡོད་རེད་བ། ཁྱོད་ཚོ་ག་རེ་ཟེར། ཀུན་འབྱུང་མཐོང་སྤང་ཀུན་འབྱུང་ལ་ལོག་པར་ཞུགས་པ་ལ་སྦྱར་ཡོད་རེད་བ། ཀུན་འབྱུང་ལ་ལོག་པར་ཞུགས་པ་ལ་སྦྱར་ཡིན་ཟེར་ཚེ་དབང་ཤེས་འགྲོ་བའི་རྒྱུ་འཛིན་པ་དང་དེ་ཚེ་ཀུན་འབྱུང་ལོག་པར་ཞུགས་པ་སྦྱར་ཡིན། ད་མཛོད་ལུགས་ལ་ཡང་ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་པར་ཐལ། ཡིན་པ་སྡུག་བསྔལ་གྱི་རྒྱུ་ལ་ལོག་པར་ཞུགས་པ་ཡིན་པའི་ཕྱིར། ཡིན་པ་དང་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་ཡིན་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། བྱས་ཙང་ལམ་མ་ཡིན་པ་ལ་ལམ་ལྟ་བ་ཡིན་ཙང་ལམ་ལ་ལོག་པར་ཞུགས་པ་ལ་སྦྱར་དགོས་ཀྱི་རེད་བ། བྱས་ཙང་ལམ་བདེན་དེ་ལ་དམིགས་པའི་གི་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་བཞག་དེ་དག་བཅུ་དང་བདུན་བདུན་བརྒྱད་ཟེར་དུས་ལམ་བདེན་ལ་ཡང་ལོག་པར་ཞུགས་པ་དང་སོ་སྐྱེའི་བརྟུལ་ཞུགས་བྱུང་ཚུལ་བཞག་ཡོད་རེད། བྱས་ཙང་ལམ་མ་ཡིན་པ་ལམ་ལྟ་བ་ལ་སྦྱར་ཡོད། དེ་ནང་བཞིན་ད་སྡུག་བསྔལ་གྱི་རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་དབང་ཤེས་འགྲོ་བའི་རྒྱུ་ལྟ་ཡོང་དུས་གང་ལ་ཡང་ཀུན་འབྱུང་མཐོང་སྤང་ཡིན་པའི་ཕྱིར། མ་ཡིན་པ་དང་དེ་ལམ་མཐོང་སྤང་ཡིན། སྡུག་བསྔལ་མཐོང་སྤང་ཡིན་པའི་ཆ་དེ་རྩ་བ་ལས། དབང་ཤེས་སོགས་ཀྱི་མངོན་ཞེན་པ། ལྟ་དག་ཕྱིན་ཅི་ལོག་པ་ཡིས། རབ་ཏུ་འཇུག་པ་དེ་ཕྱིར་ཏེ། སྡུག་བསྔལ་མཐོང་བས་སྤང་བྱ་ཉིད་གསུངས་པ་དེ་རེད་བ། དེ་རྩ་བ་དེ་ནི། བྱས་ཙང་དབང་ཤེས་སོགས་ཀྱི་མངོན་ཞེན་པ། ལྟ་དག་ཕྱིན་ཅི་ལོག་པ་ཡིན་སོང་ཙང་ད་མ་གཞི་དང་འོག་ལ་ཡོང་རབ་ཏུ་འཇུག་པ་དེ་ཡི་ཕྱིར་ན་སྡུག་བསྔལ་མཐོང་བས་སྤང་བྱ་ཉིད། ཞེས་གསུངས་པས། འོ་དེ་འདྲའི་གི་ཡང་དོགས་གཅོད་གནང་གི་འདུག་བ། འདི་བར་དུ་ནི་ང་ཚོ་འདི་ཕྲ་རྒྱས་ཀྱི་དབྱེ་བ་བཤད་ཡོད། ད་ཕྲ་རྒྱས་ལ་དྲུག་གི་དབྱེ་བ། བདུན་དབྱེ་བ། 10རུ་དབྱེ་བ། ཕྲ་རྒྱས་98དུ་དབྱེ་བ། ད་ང་ཚོ་དབྱེ་ཚུལ་མི་འདྲ་བ་བཞི་འདྲ་ཞིག་ཡོང་། ད་འདི་སྐབས་ཐོག་ལ་ཡང་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བའི་གི་མཐོང་སྤང་གྲངས་ཀ་བརྒྱབ་སྟངས་དང་། བྱེ་བྲག་སྨྲ་བའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་མཐོང་སྤང་དེ་ལ་ 88་བྱས། སྒོམ་སྤང་དེ་ལ་ཡང་ད་ང་ཚོ་ཁམས་ཀྱི་སྒོ་ནས་བྱས་ནས་10་བཞག་ཡོད་དུས་98། ད་ཆོས་བསྡོམས་པས་98་དབྱེ་བ་དེ་ཆགས་ཀྱི་རེད་བ། ད་སྒོམ་སྤང་དེ་ལ་ཡང་ཕར་ཕྱེ་བ་ཡིན་ན། སྒོམ་སྤང་དེ་ལ་252་ཡོང་གི་འདུག་བ། ད་ད་ག་ནང་བཞིན་ཀུན་བཏུས་བྱས་པ་ཡིན་ན་མཐོང་སྤང་112་དང་སྒོམ་སྤང་414་ཐམ་པར་བྱས། རྣམ་པར་གཏན་ལ་དབབ་པའི་བསྡུ་བ་བྱས་པ་ཡིན་ན་མཐོང་སྤང་94་དང་། ཨ་ནི་སྒོམ་སྤང་དེ་ལ་ཡང་ག་རེ་རེད་ད། ཁོ་ལས་ཀྱི་ཡོད། འོ་རེད། རྣམ་པར་གཏན་ལ་དབབ་པའི་བསྡུ་བ་དེ་གའི་དེ་ལབ་རྒྱུ་ལྷག་དེ་ཡིན་ཟེར། རྣམ་པར་གཏན་ལ་དབབ་པའི་བསྡུ་བ་ནང་ལོགས་ལ་ཡང་སྒོམ་སྤང་གྲངས་ཀ་རྒྱག་སྟངས་དེ་ལ་ག་རེ་ཟེར་དུས་མཛོད་དང་མཐུན་པ་རེད། ང་ཚོ་མཆིམས་མཛོད་ཁོ་རང་ནང་ལ་ཡོད་བ། འོ་དེ་ཡིན་དུས་སྒོམ་སྤང་ངོ་བོའི་སྒོ་ནས་བཞག་དུས་སྐབས་ལ་བཞི་མ་གཏོགས་བཞག་གི་མ་རེད། སྒོམ་སྤང་ངོ་བོའི་སྒོ་ནས་བཞག་དུས་བཞི་མ་གཏོགས་བཞག་གི་མ་རེད། མཛོད་ལ་མཆིམས་མཛོད་ནང་ལ་ཡོད་དྲན་སོང་དེ། མཆིམས་མཛོད་ནང་ལ་ཅིག་ཀློག་པ་ཡིན་ན། ཡ། འོ་འདི་ནི་ཡོང་གི་འདུག་བ། སྒོམ་སྤང་ནི་འདོད་པའི་ཁོང་ཁྲོ་དང་། ད་རྣམ་པར་གཏན་ལ་དབབ་པའི་བསྡུ་བ་གསུངས་སྟངས་དེ་འདྲ། འདོད་པའི་ཁོང་ཁྲོ་དང་། ཁམས་གསུམ་གྱི་འདོད་ཆགས་དང་ང་རྒྱལ་དང་མ་རིག་པའོ་གསུངས་ཀྱི་འདུག་དེ་དག་ལ་ནི་ལམ་མཆོག་ཏུ་གོམས་པར་སྤང་བས་ན་སྒོམ་སྤང་ཞེས་བྱའོ། ཟེར་ན། མཐོང་སྤང་ཟེར་དུས་སྐབས་ལ་བདེན་པ་མཐོང་བ་ཙམ། བདེན་པ་མངོན་སུམ་གྱིས་མཐོང་བ་ཙམ་གྱིས་སྤང་ཐུབ་མཁན་དེ་ལ་མཐོང་བས་སྤང་བར་བྱ་བ། བདེན་པ་མངོན་སུམ་གྱིས་མཐོང་བ་ཙམ་གྱིས་སྤང་མ་ཐུབ་པ་དེ་ཡང་གོམས་པར། བདེན་པ་མངོན་སུམ་གྱིས་མཐོང་བ་དེ་ཡང་གོམས་བྱས་ནས་སྤང་བར་བྱ་བ་ཡིན་སོང་ཙང་སྒོམ་སྤང་ལབ་པ་ཞེ་ན། དེ་ཡིན་སོང་དེ་དག་ལ་ནི་ལམ་མཆོག་ཏུ་གོམས་པས་སྤང་བ་ནི་སྒོམ་སྤང་ཞེས་བྱའོ་ཞེས་འདི་དང་མཐུན་པར་བཤད་དོ་ཟེར་ནས་བྱས་ན། མཛོད་དང་མཐུན་པར་བཤད་ཀྱི་ནི་བྱས་ན། མཛོད་དང་མཐུན་པར་བཤད་ཡོང་དུས་ད་སྒོམ་སྤང་དེ་ལ་ངོ་བོའི་སྒོ་ནས་བྱས་ནས་ད་མཛོད་དང་བཅས་པ་བྱས། ངོ་བོའི་སྒོ་ནས་བྱས་ན་བཞི་བྱས། རེད་བ། ངོ་བོའི་སྒོ་ནས་བྱས་ནས་བཞི་བྱས། ཁམས་ཀྱི་སྒོ་ནས་བྱས་ནས་10་བྱས། ས་ལ་ཆེ་འབྲིང་ཆུང་ངུ་གི་རྣམ་པའི་སྒོ་ནས་བཤད་པ་ཡིན་ན་252་རེད་བ། བྱས་ན་རྣམ་པར་གཏན་ལ་དབབ་པའི་བསྡུ་བ་ད་གིན་ངས་ཕལ་ཆེར་ཞུས་མེད་ཡིན་ཟེར་བ། ད་དེ་ཡང་སྣོན་པ་རྒྱག་ཡ་བྱས། འོ་དེ་འདྲའི་གི་བཤད་སྟངས་སྐོར་ལ་ཡང་ང་ཚོ་ཡ་གི་གསེར་ཕྲེང་ནང་ལ་ཡོང་གི་ཡོད་བ། གསེར་ཕྲེང་ཕལ་ཆེར་བསམ་གཟུགས་སྐབས་སུ་ཡིན་དྲན་སོང་། དེ་སྐབས་སུ་ལ་ཁ་གསལ་པོ་བྱས་ནས་ཡོད། ད་དེ་སྐབས་སུ་ལ་དོགས་གཅོད་བྱས་པ་འོ་འདི་འདྲ་བྱས་ནས་དེ་སྐབས་སུ་དོགས་གཅོད་དེ་འདྲ་ཅིག་རེད་ཤག་ད། འོ་དེ་འདྲ་ཅིག་ནང་འཇུག་བྱས།